འོ་དེ་མོ་ཟིག་ཡིན་དང་ཟིག་དེ་གི་དང་གྱང་ཁ་ཞོན་དང་ད་གྱང་ཁ་ཞོན་དང་ད། ཁིར་གི་དེ་ནས་ཧ་ར་དེ་ཟིག་ག་སོང་ད་ལི་ཐང་ང་ལྡང་དང་ད་ཡང་ཁོའི་ཕྲག་གི་ཁ་ཁྱོད་མ་སྐོར་ར་ནི་ར་ཤོག་བ་སྤིས་ཟེར་གི་དེ་གི་སྤིས་ད་ལི་ད་ཁིར་གི་དེ་མོ་ཡིན་ད་ལི་དང་མ་སྔ་ན་ཡ་ར་གྱང་ཁ་མགོ་མགོ་ཡིན་ད་ཕྱིར་སྐོར་མོ་ར་སྐོར་གི་ནང་ང་ཡོད་གི་ཟེར་གི་ཡ་ཡ་ཡ་མ་ར་ར་སྐོར་གི་ནང་ང་བཞག་དང་ད་ཟེར་ནང་ང་བཞག་ནོ་ར་ད་ཆར་ཤ་ར་ཐོན་ད་ཟེར་ཡ་བ་གོ་ལས་དབང་གི་ད་ཆར་ཤ་དོག་གོ་ད་སེ་ར་དོག་གོ་ད་རང་བྱུང་ད་རང་ཆ་དེར་བཅོམ་དེ་རི་ད་རང་ཐོན་དང་ད་དེ་ནས་ད་ཁོང་གཉིས་ཀ་ཡི་བྲིས། ཉལ་ཁང་ནང་ཡོང་དེ་ནས་ལོག་པ་དང་ད་ཁོང་ཉལ་ནང་དུ་ནས་བསྡད་ལི་ད་དེ་གས་ད་བ་གི་རང་སེ་ར་རྩ་ཡ་ཟིག་ཐོན་ནས་རང་ད་ར་སྐོར་གི་ནང་ཐུར་དུ་ཆུ་བཞུར་དེ་འགྱོ་གི་ད་ཁིར་གི་ན་ར་འགྱོ་མི་ཐུབ་གི་པས། ད་ཁོ་འགྱོ་ཐུབ་ནི་མ་རེད། ཁོ་གྱང་ཁ་ཀ་ན་འགོས་ནི་མ་རེད། དེ་གི་ན་ནང་རི་རྒྱལ་སྒོ་ཕྱེ་རོགས་པ་ད་ཁྱོད་ནང་འདི་ནས་འདུག་དགོ་ནི་རེད་དེར་དགོངས་ཟེར་དེ་གི་ད་ཡང་དེ་མི་ར་ནི་མི་འུ་དེ་འདོད་མི་ཟེར་ར་ད་མ་འདུག་ཟེར་དང་ཟེར་གྱི་མེད་གི་པས། མོ་ངེས་ངེས་དེ་མོ་ཕན་ཟིག་དག་ཡོང་ནི་ད་ཡ་ཡ་ཟེར་ད་ནི་ད་ཁྱོད་ད་གི་མོ་ཉ་རོགས་ད་གི་ཞི་མོ་བ་མོ་ཨ་ཅེ་དེའི་ཉ་སི་ནང་དུ་ཁྱེར་ན་ཉོ་ཐོང་ད་མོ་ཡང་ཉ་ཁྲི་མོ་ཉ་ཁྲི་ཐོག་ཀྱང་ཉ་དང་ལས་དེ་རེད། ད་དེ་མོ་དཔེ་ཟིག་གང་ནོ་ཀྱི་ཁྱི་ཁྱོ་ག་ཉ་ཀིར་ཀིར་རི་དེར་དགོངས་འདི་གི་གཅིག་ཡོང་ན་ད་ཁྱི་ཁོ་དེ་ནས་རི་མ་ར་གཅིག་མི་འདི་འདྲི་ད་དེ་མོ་བྱ་ཟིག་བ་ནས་ཀྱང་མི་བྱ་དེ་ཧ་མི་དང་གི་དེ་གི་ད་རང་མོ་རོགས་ཟིག་ཀྱང་ན་ཡོང་ད་ད་མོ་ར་མ་མ་གི་དེ་གཅིག་རིམ་འདོག་བཟོ་མ་ཡི་དེ་དེ་གི་ཅང་མེད་གི་དེ་གི་རི་མ་ཚུད། དེ་གི་ད་མོ་ངོ་མ་ཅན་གི་ད་མོ་དང་མ་སློབ་ཆུང་ནང་ནས་ད་དེ་གི་ད་ནར་དེ་གི་ན་ལོ་16་གི་ནར་ད་མོ་རིམ་ཟིག་ཅིག་འཛུལ་མྱོང་ནི་མ་རེད། ད་མོ་སྐྱེ་གི་ངང་གི་དེ་གི་ད་ཁར་གི་དེ་གི་ད་ལས་རྒྱུ་མཚན་ཁ་བརྡ་ཡིན། དེ་གི་ད་མོ་སྐྱེ་ག་མོ་ངོ་མ་ཅན་གི་མོ་བ་གི་རིམ་ཟིག་ཤི་ལ་ཟིག་ཡོང་མྱོང་ནི་མ་རེད། ད་དེ་གི་ད་ད་ཚོ་དེ་ཉ་དོག་མེད་ཟིག་དེ་གི་བྱ་ལ་མོ་ང་ཚོ་ས་ནས་ར་ད་མོ་བྱ་གི་མོ་ད་ད་ས་ནས་ར་ད་ཟོག་པོ་སེར་ས་གི་དེ་གི་ད་མོ་བ་གི་ཉ་མེད་སོ་དེ་གི་བྱ་ལ་ཟིག་མིར་གི་དེ་གི་བྱ་གི་ཉ་དོག་མེད་ཟིག་ད་མོ་སེར་ར་མོ། ཨ་ཡ་དུས་དུས་དུས་དང་རི་ད་དོ་ན་ང་ཚོ་སྐྱག་ནི་ཀར་སྐྱེར་དང་བྲིས་འདོད་ནི་ད་ཉ་དོག་པོ་དོ་ཁྱོད་སྐྱག་གི་མོ། ཨ་ཡ་ད་ཉ་གི་བཏང་གོ་ཉ་གི་མཐོང་ནི་མར་ཧོ་ད་ད་ང་ཚོ་དོ་ལི་གི་དེ་ཉ་དོག་པོ་དེ་གི་བཏང་བ་ནི། དེ་གི་ད་ཉ་དོག་པོ་མེད་ཟིག་དེ་གི་ར་ད། ད་སྐྱོན་མེད་ཚུལ་བྱ་ལི་ད་ད་མོ་དོ་བྱ་ལི་ད་ཉི་ག་དེ་གི་ད་ད་དགོང་མོ་ད་རི་མེ་ད་ཐང་རི་མེ་ད་ད་ཧ་གི་བ་གི་ད་ད་མོ་དོ་བྱ་ལི། དེ་གི་ན་ད་མི་མོ་སྐྱག་གི་ངོ་མ་ཅན་གི་མིན་ཟིག་ན་ད་ཧ་གི་བ་གི་སྐྱོན་མེད་ན་མེད་ཚུལ་ཡ་ད་ཁྱོད་བ་གི་བྱུང་ད་ཁྱོད་ལོ་16་རེད་པས་ད་17་18་ལ་བུད་ལི་ར་ཁྱོད་བ་གི་ཞི་ལི་ད་མ་འགྲོ་བ་དེ་གི་སྡུག་རྒྱུ་ཟིག་ད་ཙམ་འདུག་ནི་མ་རེད། ད་དེ་འདུག་ནི་མ་རེད། ད་གང་ལྟར་མོ་སྐྱག་ག་ད་མི་འདུག་ན་ནམ་ཟིག་ར་བུ་ན་ཁྱོད་ཡོད་གི་ཁྱོད་ཤ་ལ་ཟེར་འགྲོ་གོ་མོ་ད། དེ་གི་དང་ད་བ་གི་ད་སྐྱོ་ནོ་ནི་མ་རེད། ཁྱི་ཁོ་དེ་གི་ཤ་དང་ན་ཨ་ནི་ཡོད་གི་དེར་དགོང་ཚོད་ལྟ་ཟིག་ཡིན་པས། ད་ངོ་མ་ཅང་གི་ཁྱེད་ཀྱི་ཁུ་དང་ན་ཁྱོད་ཚ་དང་ན་བ་གི་ཁྱོད་ཅིག་དུ་མོ་ཟིག་ཡིན་དང་ན་བ་གི་ཁི་སྐྱེ་ར་དང་ཟིག་ཨོ་ལེ་བ་གི་ད་ན་སྐྱ་ཡི་རང་ཨ་དེ་གི་རང་ཨ་དེ་གི་ཨ་མ་ཤ་ཟིག་དེ་གི་ད་སྐྱ་གི་ཟིག་ཨོ་ལེ་བ་གི་ཁྱེད་ཀྱི་ཅིག་བ་གི་ཁྱོད་མོ་སྐྱག་གི་ཟེར་གྱི་ནི་ཁུ་གི་ཟེར་གྱི་ནི་ཚ་གི་ཟེར་གྱི་ནི་ཁྱོད་དེ་མོ་ཟིག་བ་དང་ན་བ་གི་ཁི་ད་ནི་མི་ད་ནི་བ་གི་ཁྱོད་ཅང་ཨར་མེད་ལ་ཁོ་ཤེ་ར་བ་གི་ཡིན་གྱི་ཐག་ང་འབའ་བ་དང་ནི་ལས་འབྲས་གི་ནམ་གིན་མ་ད་འདི་ནང་ནི་ལོ་ལེན་ཆེ་ར་ཉན་ནོ་ཁྱོད་ལྟ་ཆ་ཟིག་ཀྱོ། འོ་ད་དེ་མོ་ཡིན་དང་ཟིག་དེ་མོ་ཡིན་ན་ད་འདི་དེ་གི་ད་ཤ་ལི་ད་བ་གི་སྐྱོན་མེད་ན་མེད་ཚོ་དེ་ད་ཆེ་མོ་ཆོ་ཡི་གེ་སེམས་ཅན་གཉིས་ཀ་དེ་གི་ད་ལི་ཡོང་ནས་ཚོ་ད་ཅིག་དེ་མོ་སྐྱག་དགོ་ནི་མིན་ཚོ། བ་གི་ཁྱི་ཚོད་ལྟ་ཟིག་ཤེས་ར་བ་གི་ད་ཁྱོད་བ་གི་ཁྱི་ཆི་ཟིག་ཟིག་ན་དེ་ཡི་དེ་དེ་གི་ཤ་ཤ་ཤ་ལི་ད་མི་མིན་ཟིག་ད་དེ་མོ་དེ་གི་ད་དགོང་མོ་དེ་ཚོ་12་ཐོག་ཟིག་ནས་གཉིས་ཀ་ཉལ་ཁང་ནང་འོང་དེ་གི་བར་དེ་མོ་ཟིག་གི་ད་ཁོང་ཉལ་ཅིག་ག་ཉལ་ད་ནས་ཉལ་ལི་ས་ཁྲི་ད་ནམ་ར་ལངས་ཡོད་གི་དེ་གི་དང་ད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 ་ནི་ད། ཁ་པར་ཨང་གྲངས་བྲིས་དང་སྐབས་དེ་རིང་ཁ་པར་ཡོད་སྲིད་གོ་གི། མཚོན་འཕྲིན་ཅན་གོ་དེ་མོ་སྐུར་ས་འགྱོ་ཟིན་ན་མི་འགྱོ་ཟིན་ན་མ་ཤེས། ད་ར་འདི་སྐད་འཕྲིན་སྐད་འཕྲིན་ད་རུང་ཅིག་དར་ད་ཡོད་ས་ཟ་ཡོད་ན་ད་ར་ཁོང་ཆོ་དར་ད་ཚོ་ད་རུང་ཅིག་སྐད་འཕྲིན་དོག་བཟོ་མི་དེ་རིང་མི་ཤེས། ད་ཁ་པར་ཡོད་སྲིད་གོ་གི། དེ་གི་དང་ད་ཁ་པར་ཨང་གྲངས་བྱིན་དུས་ཁ་པར་ཨང་གྲངས་ར་དེ་མོ་དེ་བྱིན་དང་ད་བ་གི་ཨ་ནི་ག་བ་གི་བཟང་ས་ཡིན་ན་གྲོགས་པོ་ཡིན་ན་ད་ནམ་རྒྱུན་ཁྱེད་ར་ཁྱོད་མགྲོན་ཡེད་པས་ད་དེ་སྐྱོན་མེད། ཁྱོད་ག་ཨ་ཆེ་ཉ་མགྲོན་ཡེད་གོ་དྲིས་ད་ད་ཁྱོད་གི་ཁྱི་མོ་ཁོ་ཁ་པར་ཡོད་ར་ཁོ་ར་ཡོང་བ་ཁྱོད་མགྲོན་ཡེད་དུས་ད་དེ་མོ་དེ་བྱ་དང་ད་བུད་སོང་ཟིག་ད་ནི་ད་བུད་སོང་ནི་བུད་སོང་ད། ད་ད་ལི་དེ་གི་ཉི་མ་ཆ་རེ་ད་ནི་ཁོང་ནི་ཁ་པར་སྤྲད་ཐང་གི་འདུག་མྱོང་བ་དེ་གི་ད་ལི་དེ་གི་ན་ད་ཡང་ད་གི་ཞི་མོ་དེ་གཉིས་ཀ་ར་རྒྱབ་གི་སྲང་ང་སོང་ཅིག་ཚོ་ཚོ་ལ་ཟ་མ་བཟོ་སི་དང་དེ་གི་ད་ཞལ་ལག་ཅིག་ཁུར་མ་ཉི་མ་དེ་ཉ་འགྲོ་གི་མགྲོན་ཁང་ནང་དུ་བསྡད་དེ་གི་ན་ད་མོ་མཇལ་རི་ན་ནི་ད་བ་གི་བྱུང་ད་དེ་གི་དེ་གི་དེ་གི་དང་ད་དེ་དུ་རིག་གི་ད་དེ་མོ་དེ་མི་ཟེར་གི་བ་གི་ཚོད་ལྟ་ཟིག་ཡིལ་ཅང་གོ་ད་ཁྱོད་ཚ་ཐང་ན་ཅ་ར་ཐང་ཅང་གོ་ར་མི་ཟེར་གི་ར་མི་ར་མོ་ཅིག་བ་གི་ཧ་གི་ཅིག་ཞལ་ལག་ཟིག་ཐུག་མ་མྱོང་ཚུལ་བ་གི་སྐྱག་གི་ཅང་གོ་ར་མ་བཟོས་དེ་གི་ན་ད་བཙན་པོ་ཅ་ལ་ཅ་ལ་ཡི་དེ་དེ་གི་ན་ད་མི་བ་གི་མོ་སེམས་ཟིག་འགྱོད་པ་ཅིག་ཨ་ད་དེ་རིང་དེ་ཞལ་ལག་དེ་མོ་ཨ་ཙ་ཟིག་ད་དེ་བ་གི་མོ་ངོ་མ་ཚོད་ལྟ་ཟིག་ཤི་ར་བ་གི་ཁྱེར་གི་ཚ་ན་ཁུ་ན་བ་གི་སྐབས་དེ་མོ་ཟིག་ན་ཁོ་ཏྲ་གི་སྐྱག་བཏང་ན་ཆོག་ཟིག་ཁོ་དེ་གི་ད་ལི་ཤ་ཁོ་ད་གི་མི་ཡ་ཟིག་བཏང་ན་ཁར་ཅིག་ཧ་གང་ལྟར་མོ་ར་ཅིག་གི་ལག་ཟ་ཤོར་རྒྱུ་རེད་པས། དེ་མོ་འདོད་ལི་ད་དེ་གི་འགྱོད་པ་ཟིག་བཟོ་སྐྱིད་དེ་གི་ཟིག་དེ་མོ་ཟིག་རེད། དེ་གི་ད་ཟིག་དེ་གི་ད་ལི་དེ་གི་ན་ད། ཉིན་ཚིག་ཡང་ཞལ་ལི་དེ་ཁ་པར་ཡོང་བས། དོ་དགོང་ཁྱེད་ཀྱི་ཞི་མོ་གཉིས་ཀ་ད་གི་ཨ་ཅེ་དེ་གཉིས་ཁྱེད་ལ་ཁྱོད་སྲང་ང་ཤོག་སྲང་ང་ཤོག་ར་ད་ཨ་ཅེ་དེ་གཉིས་གཅིག་གི་དགའ་རོགས་འདུག་ཁུ་ར་ཤི་ས་ཟིག་རེད། ཁོང་ཆོ་ཡོང་བ་འདི་ག་བ་གི་མགྲོན་ནས་ལ་གཅིག་ག་ཟིག་ནས་རྩེ་ཡ་ཟིག་དེ་གི་དེ་འདྲ་ཡ་ཟིག་དེ་གཉིས་ཁྱེད་ལི་ཁྱེད་ཁོང་ཆོ་སོང་བས། ད་ལྟ་ཟིག་གི་ཟ་མ་ཟིག་ཁོང་ཆོ་རྩེ་གླབ་ནང་ད་དེ་མོ་དེ་གི་རྩེ་དང་། དེ་ནས་ད་མགྲོན་ཁང་གཉིས་བཞག་གི། མགྲོན་ཁང་ནང་འགྱོ་ཟིག་ཧ་མི་བཏང་གི། དེ་ནས་ད་ཡ་དེ་ཞི་ལི་དེ་ཧ་མ་ད་ཁོང་ཉ་ར་མགྲོན་ཁང་ནང་སོང་། མགྲོན་ཁང་ནང་སོང་ད་ཞི་ལི་བ་ག་ར་དེར་དགོང་ད་སྤེན་པ་ཆ་ཆ་ཨ་ནི་ག་ར་བ་གི་ངས་ངེ་རང་ཨ་ད་དེ་ཟེར་གྱི་ཡོད་ནི་མ་རེད་ཟེར་ནི་ལས་འདྲི་ཨ་ར། ད་དེ་རིང་ད་ཚོ་བཤད་ཀྱི་སོང་འདིར་ད་འདི་གི་བཤད་དང་ར་ལ་མི་འགྱོ་བ་ཡིན་ན། ཨོ་ཡ་དེ་མོ་དེ་ཟིག་དེ་གི་ད་མོ་ཡིན་ན་ར་ངོ་མ་མི་འདང་ཟིག་བརྒྱབ་ན་ད་དང་མ་ཟིག་གི་འགྱོད་པ་ཟིག་སྐྱེ་ཡོང་ནི་རེད། ད་གང་ལྟར་དེ་ཞི་ལི་ཟིག་གི་ལག་ཤོར་རེ་ངེས་ངེས་བཙན་པོ་ཡི་བབ་གི་ཞིག་ཚ་གི་བཞག་ཁུ་ན་ར་ཁ་ཡ་མ་ཡི་དུག་མོ་ཟེར་གྲོགས་ད་འདི་ནག་ཞིག་གི་ངེས་ངེས་ཁུར་གི་དགོང་མོ་དེ་ར་ཤ་གི་པའི་ཤ་ཚ་གི་པའི་ཁྱོད་ཚ་བཏང་ན་ཁྱི་བ་གི་སྐྱ་ར་བཏང་ཟིག་ཁུ་བཏང་ན་ར་སྐྱ་ར་བཏང་ཟིག་ཁྱི་ཚོད་ལྟ་ཟིག་ཤེས་པའི། ཨོ་ཡ་དེ་ཁྱོད་ར་བ་གི་ད་ལོ་16་རེད་པས། ད་ལོ་17་ཡ་ར་བུད་ན་གང་ལྟར་ཁྱོད་ཞི་ལི་ཟ་མ་འགྲོ་འདུག་རྒྱུ་མ་རེད་མོ། དེ་ཡིན་ན་ད་ཁྱེད་ཆོ་ཤ་ཚ་གི་པས། ཁྱེད་ཆོ་གཉའ་གི་ནང་ཁུར་ཡི་རང་ཨ་དེ་གི་དེ་ལས་གྱང་ཁ་བཞག་གི་ཁྱོད་དེ་ནས་དགོང་མོ་ཐང་ན་ཉོ་གི་རེད་ཆི་ཡིན། ད་དེ་གི་ཤན་ད་མེ་ར་ངོ་མ་ད་ཅིག་བསྡད་ན་དེང་གི་ད་ཡ་ཡ་ཟིག་བཏང་ཟིག་གོ་ར་ཡ་ཡ་ཟིག་བཏང་ཟིག་ར་དེ་ད་ཚ་བཏང་ནི་ན་ཁུ་བཏང་ནི་ན་དེ་མོ་ཚོ་ཅང་མི་ཟེར་གོ་གི། དེ་གི་དེ་ད་དགོང་མོ་དེ་ནས་བཟུང་སྟེ་ད་ཁོང་གཉིས་འབྲེལ་བ་ཡོད་དེ་ད་ནི་ད་དགའ་རོགས་གི་གྱུར་སོང་ཟིག་ད་ཅི་རིགས་ད་ཆ་ཟིག་རེད། ད་ཞི་ལི་ཁིར་གི་ནམ་རྒྱུན་རྫོང་ཐོག་དེ་ཡོང་ད་ལི་ད་བ་གི་མོ་སྲུང་བའི་དེ་གི་ད་བ་གི་གདན་འཇོག་གི་དེ་གི་དེར་ད་ནི་མགྲོན་ཁང་ནང་དེར་ཚོ་ཚོ་ལ་མོ་ཉལ་ཁང་ནང་དེར་དེ་ཡོང་ད་དེ་མོ་དེ་གི་ད། དེ་གི་ད་ན་ད་བདེ་སང་གི་ཡུལ་དུ་གི་ད་བདེ་གི་བ་གི་ད་ཉན་གི་མེད་གི་ཟེར་གི་ཟིག་ད་ཞི་ལི་ད་ཁྱོད་རང་སང་ཉིན་གི་ད་དང་བ་གི་རྒན་མོ་ལེན་གྱི་ང་ཟིག་དེ་གི་ད་ཞི་ལི་ཁོའི་རྒན་མོ་མི་ལེན་ཟིག་བ་གི། ཨོ་ཡ་དེ་གི་ད་ལི་ད་ཆ་ཟིག་རེད་ཟིག་དང་ན། ཨོ་དེ་དེ་གི་ད་ཨར་དུ་གི་ཡོད་སོ་ཡོད་གྲུབ་ཟིག་དེ་གི་ཤ་གི་ཉིན་ཚིག་ཟིག་ད་ཁོང་ཉ་སྲང་དུ་ཟིག་ན་བ་དེ་ད་ཁིར་གི་ཨ་ཕ་དུ་གོ་ཡིན་ནར་ཟིག་གཅིག་ཐོན་ཐུབ་ཁིར་བོ་ད་རང་མོ་རུ་དེ་ནས་བཟུང་བ་སྐྱ་རི་བ་གི་ན་ནི་སྐྱ་གི་ནང་ནས་བཟུང་དུར་དེ་དྲི་ལི་རྒྱ་ཡི་དེ་གི། དེ་གི་སྐྱར་སྐྱར་དང་ད་ད་ཟིག་ནས་ཅིག་ད་རླངས་འཁོར་ཅི་ཟིན་ན་ལག་སྐྱོར་ཟིན་ན་ད་གང་ལྟར་རླངས་འཁོར་ལོག་ཅི་ནི་མ་ཅིག་ད་ཅིག་ག་འདྲ་ཅི་ཙིག་གི་ཙོག་གི་དུ་མོ་ཟིག་གི་ལ་ལ་བཙན་པོ་ཡིན་གོ་གི་བཞག་དང་ཁིར་གི་ཙིབ་ཀྱི་ན་རྟ་ཞོན་ནི་དེ་གི་ད་བུ་ད་ཟིག་ད་ནི་ད་མར་གི་ཕྱིར་ར་ད་གི་ཁིར་ཆོ་གླུ་གར་ཚོགས་པ་གི་ནང་དེ་ས་ར་ཐོན་དང་ཟིག་ད་ནི་ཐོན་ནི་ད་ཁ་པར་རྒྱབ་ར་ཁ་པར་ད་མི་འཇོག་གི་ཟིག་ད་ནི་ད་དེ་དགོང་མོ་དུ་ཟིན་ནས་ད་ཤི་ནང་སྐ་ཟིན་ནི་མ་ཤི་ད་གོ་ཨ་ར་ཅིག་ག་ད་མོ་ཁ་པར་ཐོན་ད་ཁྱོད་སྨན་ཁང་ནང་ཁོ་ར་ཁོ་སྨན་ཁང་ནང་ནང་ཁྱོད་ཆི་མ་ཉིན་ནར་དེར་ད་ཁོ་ཁ་རྩང་གི་ད་དེ་རླངས་འཁོར་ཟིན་ན་ལག་སྐྱོར་ཟིན་ན་ཅིག་བྱ་གི་གོ་དེའི་ལ་ཁ་ནས་ཡ་ར་ད་ཟིག་གི་ཡ་ར་ངོ་འགོ་ས་ཟིན་ན་འོ་རྒྱང་བཏང་ར། ཐང་ང་གདོང་རྒྱུ་ཨེ་ཐེ་ཡི་གདོང་རྒྱུ་གདོང་ཐར་ད་བུ་མོ་ཁ་རི་ས་གཅིག་རྒྱབ་བཏང་མོ་བུ་མོ་འཕང་ལོ་བཀའ་བཏང་ཡི་སྨན་ཁང་ནང་ན་ཞག་སྡོད་ལི་དོ་ཟིག་ད་ནི་ད་མ་ཡི་ཅིག་ད་གི་ཅིག་ཅིག་གཉིས་བཏང་སོང་དེ་ད་སྨན་ཁང་ནང་ན་ཞག་སྡོད་ལི་དོ་བུ་མོ་འཕང་ལོ་བཀའ་བཏང་། དེ་གི་དང་ད་ལྟ་ནི་མོ་ཅིག་ཉིན་དཀར་ཉིན་དཀར་ཁོང་ཆོ་ར་ལུས་ཚོགས་ནི་ར་དེ་གི་ལུས་ཚོགས་གྲོལ་ན་དགོང་མོ་ལོ་སོང་ད་ལ་མི་དེ་གི་དེ་གི་ད་ཅིག་དེ་གི་ད་དང་དེ་གི་ན་ད་ཁར་གི་རྒན་མོ་ལེན་གྱི་ཟིག་ཡོད་གི། བ་གི་སྲང་གི་ཞི་མོ་གྲོང་ཁྱེར་ནང་ནོ་ཞི་མོ་ཟིག་བ་གི་མི་དགོ་ཟིག་ཁོང་ཚོ་ཡིན་ན་བ་གི་ཟོག་འཚོ་ནི་འབྲི་བཞོ་ནི་འོ་མ་བྱུག་ནི་བ་གི་དཀར་རུ་དཀར་ཆུ་གསོག་ནི་ད་དུ་མོ་བ་གི་ཀ་ཁི་ཐག་ཐག་ཡེད་ཤེས་ནི་དུ་མོ་གི་མནའ་མ་ཟིག་མིན་ནི་མནའ་མ་སྲང་ང་སྡོད་ནི་དུ་མོ་ཟིག་མི་དགོ་ཟིག་དེ་བ་གི་ཧ་མ་ཡིག་ཁིར་གི་ཁོ་བ་གི་གཞན་པ་ཟིག་མི་དགོ་ཟིག་དེ་གི་ད། དེ་གི་ད་ལོ་ཚིགས་དོག་པོ་ད་ལི་ཟིན་ན་ཆི་མོ་ཟིན་ནི་མ་ཤེས་ར་ཅིག་དུ་མོ་ཟ་ད་ལི་ད་ནི་ད་ཡུ་གི་ར་ཧ་མ་ཐང་ཨ། ད་ཁིར་གི་སྐྱ་རི་ར་ཧ་མ་ཐང་ནི་དེ་གི་ད་ལི་ད། ད་ཁྱེར་གི་ལེན་རྒྱུ་ཤེས་དེ་སོང་བ་ཞི་མོ་ཤོ་ལ་དོ་ལ། ཨོ་ད་གྲོང་ཁྱེར་དེ་ད་ན་མི་ཆོག་གོ། ད་ཁོང་གི་མནའ་མ་ཡིན་ན་ཡ་ཡོ་ཡོང་གོ་ཡོ་ཡོང་སོང་ཚི། ཨོ་ཡ་ད་བ་གི་བཞོན་མ་བཞི་དེ་གི་ཡེ་གོ། དེ་ཡེ་ཀྱང་འཐད་པ་ཡིན་ནི་ཁིར་སང་གི་ཡུ་གི་སྟེར་ནི་ཟིག་ན་ད་བ་གི་ལེན་ན་ཐང་ཟིག་ད་ཁས་བླངས་ཐང་ནི་ཟིག་ད་ནི་ད་ཁིར་གི་ཡོང་ད་ལི་ད་མོ་དེ་གི་ད་ལི་ཤག་གི་ཟིག་ད་ཡུ་གི་ཏིག་ཟེར་གི་ཟིག་དེ་ན་ད་ཁྱོད་ཡིན་ན་ར་བྱ་བ་མི་ལུས་རྒྱུ་ལ་ད་ཁྱེད་ར་བ་གི་ངས་ཁོ་སྐྱུར་མི་ཐུབ་གི། ཁྱེད་ར་ཁྱོད་སྐྱུར་མི་ཐུབ་གི། ད་ཨ་ནི་ཡ་གཉེན་སྒྲིག་རྒྱུ་ཡེ་ཡ་ཟིག་ཏིག་བཞག་གི། ད་ནི་ད་མོ་ཡིན་ན་ར་ངོ་མ་དེ་འཐད་པ་རེད། བ་གི་ད་མོ་གླུ་གར་ཁང་ད་ནི་ལོ་ཚིགས་བཟོ་ད་ན་མོ་ཨ་ཕ་ད་གི་ཧ་ཡར་ད་ཡིན་ན་ད་ཤང་ཟིག་གི་ཤང་ཀྲང་གཞོན་པ་ཡིན། དེ་གི་ན། ད་མ་ར་ཁུལ་གི་གླུ་གར་ཚོགས་པ། ད་ཁུལ་ཀ་བོ་ཐོན་ཟེར་གོ་ནོ་ད་ནང་དེ་འགྱོ་གི་འཇོག་ཐུབ་ནོ་ར་བརྒྱ་ཆའི་100་ཡིན་ནི། མོ་ལ་བྱ་བ་ཡོང་ནོ་ར་ཁོ་ཐག་ཡིན་ནི་ར། ད་ངོ་མ་ཅང་གི་གཅིག་ནི་མོ་དེ་རི་ད་ལོ་16་རྡོག་པོ་རེད་པ། ད་དུ་མོ་ཡིན་ནི་ར། ད་ཞ་ཡི་གི་ར་ལོག་སོང་ནི་ར་པས་དམ་ཆོ་ད་བ་གི་ཧ་གི་གཅིག་གཉིས་ཀ་ཁ་ཁ་ར་འགྱོ་མ་ཐུབ་ནི་ར། དེ་གི་དེ་ད་ཁར་སང་ག་འགྱོ་རྒྱུ་ཡིན། བ་གི་ཨ་ན་མ་ན་ཡི་དེ་གི་ཡི་དང་ཟིག་དེ་གི་དང་ད་བཙོང་གི་སོང་ཟིག་བཙོང་གི་འགྱོ་གོ་ནི་སྐབས་དེ་ད་ཁོང་གི་ཡོ་ཡང་དོན་དག་ཟིག་གི་བྱུང་བཏང་ནི་རེད། ཡོ་དོན་དག་གང་བྱུང་བཏང་ནི་རེད་ཟེར་ན། ད་དེ་དོན་དག་བྱུང་ནོ་གི་བརྒྱུད་རིམ་དུ་མི་བཤད་དེ་བ་གི་མི་བཤད་གི། ད་སང་གཏམ་རྒྱུད་འདི་དུ་མོ་བ་གི་ཅིག་ཆི་ཟེར་དགོ་ནི་འདྲ་ཅིག་ཚོང་མོ་ཚོང་མོ་ཟིག་མིན་ཡ། ད་ལྟ་མི་དགེ་བཤད་མི་ཉན་ནོ་སྐོར་ཨ་ཕ་ཨ་མ་གཉིས་གི་དོན་དག་ད་བཤད་གི་ཡོད་ཡོད་ནི་འདྲ། དེའི་ནང་ནས་བཤད་མི་ཉན་ནི་སྐོར་ཟིག་ད་ཁྱེར་འཇོག་གོ་མོ། དེ་གི་ན་ད་དོན་དག་རྒྱུ་རྐྱེན་གང་རུང་ཟིག་གི་ད་མོ་ཧ་ཡར་དུ་བཟུང་བཏང་ཟིག་ཧ་ཡར་བཟུང་བཏང་ཟིག་ཧ་ཡར་འཛིན་ནོ་གི་འཛིན་གི་རྐྱེན་དུ་ཡང་ཁོང་གི་ཨ་མ་བྱས་བཏང་ཟིག་ཟེར་གོ་གི། ད་ཨ་མ་ཡིན་ན་ཅིག་ན་ཅིག་བཟོ་གྲྭ་ཟིག་གི་ནང་ནས་ད་ཅིག་ཚོང་ལས་གི་བྱ་བ་དུ་མོ་གི་ཕྱོགས་དུ་ནས་ཅིག་ ཅིག་ཏུང་སི་ཀྲང་ཟེར་གོ་ཁ་ད། ད་གི་ཅིག་བཟོ་གྲྭ་ནང་གི་ཅིག་འགོ་བ་འདྲ་འགྲོ་བའི་ཚོང་གི་སྐོར་དེ་མོ་ཟིག་ཡིན་དེ་གི་ད་ནི་དེ་མོ་ཟིག་ཅིག་ད་བྱ་བ་ངོ་མ་རྒྱལ་ཁབ་གི་བྱ་བ་ངོ་མ་ལས་གོ་དེ་མོ་ཟིག་ར་མི་འདུག་ད་དེ་མོ་ཟིག་གི་ད་རྒྱུ་རྐྱེན་ཟིག་ག་དོན་དག་ཙ་གི་ཙི་གི་ཟིག་རེད་པས། ད་དོན་དག་དེ་མི་བྱེད་ལི་ཟིག་ཡོད་གི་དེ་ད་དེ་ཆི་ཟིག་ནི་མི་ཤེས། གང་ལྟར་ད་དེ་མོ་དེ་ཟིག་གི་ལ་ཁ་ད་མོ་ཧ་ཡར་དེ་སྐྱོན་ན་ཐོག་བཏང་ཟིག་སྐྱོན་ན་ཐོག་ན་ད་གཞུག་ནས་བཤད་ན་མོ་ཧ་ཡར་དེའི་སྐྱོན་མི་འདུག་མོ་ཨ་མ་སྐྱོན་ཡིན་ཟིག་ར། ད་བ་གི་ཁུར་གི་ད་ལས་བཟོ་བ་དམ་པ་ཟིག་ར་མོ་ཨ་མ་དེ་སྐྱོབ་རྒྱུ་ཆེད་ལ་ད་དེ་ཡོད་ཚད་ཁུར་གི་སྐྱོན་དེ་ཡོད་ཚད་ཁུར་གི་མགོ་ནང་བུད་སོང་ནི་དེ་མོ་ཟིག་ཡིན་དང་ཟིག་དེ་གི་ཁྱེར་སོང་ད་སྐབས་དེ་རིང་མོ་ཧ་ཡར་དེ་བཟུང་བཞག་དྲིས། དེ་ནས་ད་བདེ་སང་བཙོང་གི་སོང་ཟིག་བཙོང་གི་སོང་ནས་ཚོ་ལ་ད་མོ་ཨ་མ་གི་ད་གང་ནས་གཅིག་སྟེར་གྱི་མོ་ཞི་མོ་དོ་ཕྱི་དང་འཇོག་པ་དག་གཅིག་མེད་ཚེ་དེའི་ཚོ་ལ་ད་ཤོར་ཡིན། ཉི་མ་ག་གཅིག་གཉིས་ཟིག་གི་ད་ཁོང་ཆོ་གླུ་གར་ཚོགས་གི་ནང་ཡོང་ད་མོ་སྐྱ་རེ་འཇིག་རྟེན་གནམ་གི་ཡོག་ནས་ཁྱོ་བ་གི་ཁྱོ་གི་ནས་འགྱོ་རྒྱུ་ཡིན། ཁྱོ་བ་གི་འདི་ད་འདི་ན་བ་གི་བྱ་བ་ནས་བི་ལི་བ་གི་ད་ཨ་ན་མ་ན་ཡོ་གི་གླུ་གར་ཚོགས་གི་ནང་འདི་ནས་ལོ་གཅིག་གཉིས་དེ་སྦྱང་བཏང་ན་ཁྱོ་བ་གི་ག་ཡི་བཞག་ནོ། དེ་གི་ད་ལྟ་མོ་ཡོང་བའི་སྐྱ་རེ་འཇིག་རྟེན་གནམ་གི་ཡོག་ནས་ཤམ་བག་བྱས་དང་ཁྱོ་གནས་གཅིག་སོང་རིས་ད་ཚོ་ཁྱོ་ཨ་མ་ཟེར་ནི་ཟིག་ར་ཁྱོ་ཡུ་ཟེར་ནི་ཟིག་མེད་ཚེ་དེ་གི་ཟིག་དང་ད་ཕྱིར་ར་བུད་སོང་ཟིག་ཡ་ད་ཆི་ཟིག་གི་ད་ནི་ད་བཀོད་པ་མེད་གི་པས། ད་བཀོད་པ་མེད་ལ་ད་བ་བྲིས་ད་ནི་ད་མོ་ད་གི་དགའ་རོགས་དུ་ཡོང་བའི་ད་ཁོང་གཉིས་ད་ཆི་ཟིག་གི་ཟིག་ད་ནི་ད་གཉིས་ཀ་ལ་ད་ཁོང་གི་བ་ལ་འགྱོ་ཟིག་ད་ཁྱོད་གཙང་གི་སྟེར་གྱི་མ་རེད། ཡུ་གི་ར་མི་སྟེར་གི་ཟེར་གོ་གི། དེ་གི་ན་ད་ཁོ་ར་རྒན་མོ་འདི་འདྲ་ཡར་མར་ནས་བཙོང་རོགས་ད་ཨ་ཉེ་ལ་ཡོ་བ་ལ་འགྱོ། ད་ཁྱོད་ཡུ་མི་དུ་གོ་ཅི་ཐང་ན་ཅི་ཐང་ན་ད་གི་ཁོང་གི་ནི་འདི་ག་དང་། ད་མོ་ར་ཞ་ཞིག་གི་སོང་མ་ཤེས་ཟིག་པས། ཁྱི་ལི་ཟིག་དེ་གི་ཅིག་གི་དུ་མོ་ཟིག་ཁྱི་གོ་ནོ་ར་མ་ཤེས། དེ་གི་རྫ་དེ་ལི་ད་བསྡད་སོང་ཨ་སོང་ཟིག་བསྡད་སོང་ཨ་སོང་ན་ད་དེ་ཡི་གེ་གི་ཨ་ཧ་ཨ་ཧ་ད་བ་གི་ལམ་མ་མ་སོང་། འདི་གི་ཁྱི་ལི་བུ་ལོང་དུ་མོ་ཞ་ཟིག་གང་ན་བ་ཀྱི་ད་བསྡད་སོང་ཨ་བ་ག་རེ་མ་བཙོང་གི་ཡོད་དགོས་ནར་ཟིག་ཡང་སོང་ཟིག་སོང་ན་ད་ཆི་ཟེར་འོ་ད་གང་ཟིག་ཨ་མ་གི་བ་གི་སོང་ཡིར་བ་ཡིར་ལོང་བ་དེ་སྟེགས་གི་མ་བཞག་བ་གི་ད་མོ་སྐད་དང་ད་ནི་བུ་ལི་ཡུ་ཟེར་ནི་ཟིག་ར་མེད་ཟིག་ཆ་ཡི་བཙོང་བ་ར་མི་དགོས་ཟིག་ཡུ་ར་མེད་ལི་ད་བ་གི་སོང་གི་མི་ཤ་ར་བརྒྱབ་བཏང་ནི་ཡིན་ཟིག་ཟེར། ད་ནི་ད་ལྟར་དེ་ཤ་ར་དོག་རྒྱབ་བཏང་ནི་ཡིན་རྒྱུ་རེད། ད་དེ་གི་ད་མོ་ར་ད་དེ་བ་ད་བསྡད་བཏང་ནི་རེད། རྗེས་ནས་ད་མོ་ཧ་ཡར་དུ་ད་ལོ་གཅིག་དེ་ན་ཅིག་དུ་མོ་ཟ་ད་ཅིག་བཀག་བཞག་ནི་ཡིན་གོ་གི། ད་བཟུང་བཏང་ཡིན་དུ་མོ་ཟིག་གི་ད་ཡུ་གི་བཙོན་མ་འདྲ་འདྲ་ཡིན་ནི་ཡིན་གོ་གི། ལག་གི་བྱ་བ་ནི་བླངས་བཏང་ད་ཕྱིར་ར་ཐོན་བཏང་། ད་དེ་རིང་མོ་ཡོད་ཅིག་སོང་དེ་གི་ཡིན་ནི་རེད། ད་ཨ་མ་རྒྱུན་དུ་ཡོད་ནི་མ་རེད། དེ་གི་སོང་དེ་ག་ད་མོ་ཧ་ཡར་དེ་ད་བ་གི་ད་མོ་སྡུག་མེད་འདོན་གི་ཟེར། ད་ཁྱིམ་མ་བུ་གཉིས་ཀ་བ་གི་བྱ་ཚ་མི་འཇུག་གི། ཁྱོད་ཡིན་ན་ར་ཁྱི་བྱ་བ་བཙའ་ཡི་ཨ་ན་མ་ན་ཡི་བཞག་ནི་རེད། ཁྱོད་གླུ་གར་ཚོགས་གི་ནང་དུ་ནི་ལོ་ཚིགས་ད་ན་ཆོག་ནི་རེད། ད་ཁྱོད་ཁུག་གི་གླུ་གར་ཚོགས་གི་ནང་དུ་ཡ་རབས་ལང་གི་དེ་གི་བྱ་བ་བཙའ་ཡི་བཞག་ནི་རེད། ཁྱོད་ར་མ་བུ་ལ་དེ་གི་གནས་བུད་སོང་ཟིག་ཨ་མ་ཡིན་ན་ར་དེ་ར་ད་མི་དགུ་དོན་དག་མི་དགུ་ཆེད་ལ་ཁྱི་ངན་ཁག་ཡི་གེ་ཁུ་རི་ད་ལི་ད་ཁྱི་འདི་གི་སྡུག་དག་གི་ཁོ་བྱ་བ་ནི་ལི་ཡར་སོང་ནི་རེད། རེད་དྲ་ར་ད་ངོ་མ་ཅན་གི་བཤད་ན་ཁྱི་བ་གི་ད་རོགས་པོ་ད་ཅིག་མ་ཁོ་ན་ཚ་ཟིག་མ་ཡི་བསྡད་བཏང་ན་ད་ཆི་ཟིག་ཡིན་ན་ཆི་ཟིག་ཡིན་འདོད་ལི་ཁྱི་བ་གི་ཚིག་གཅིག་མ་བཤད། འོ་ལེ་གཙོ་བོ་སྲོག་གཅིག་མཚམས་མེད་ད་ན་སྔོན་ཆད་དྲ་ཁོ་རྒན་མོ་ཤི་སོང་ནི་རེད་པས། ད་དུ་མོ་དུ་ཁོ་གི་དུ་གི་ད་ནི་དྲ་ད་ཕྱིར་ར་ཡོང་ན་ཁོ་ཅིག་ཅིག་ཁ་ཡ་ན་འདྲ་འདྲ་ཆེ་ཕུ་ཟིག་མི་ཡི་གི། འོ་ཡ་ད་སེམས་ཅན་ཕྱི་ལ་ཆུ་ཟ་དེ་ལི་དུ་གི་བ་གི་ཁོ་ད་ནི་ལོ་གཅིག་པོ་རང་ར་དུ་གི་ད་བཏང་ཟིག་ད་ལྟ་ཁོ་བྱ་བ་ར་ཡོང་ནི་མ་རེད། ཁོ་བྱ་བ་མེད་ན་མེད། ད་གང་ལྟར་ཡི་གེ་གི་སྲོག་གཅིག་བ་གི་མཚམས་མེད་གང་ས་གང་ནས་སྐྱིད་པོ་བདེ་མོ་ཡི་ད་བཏང་ན་ཆོག་ནི་རེད། ད་ཁྱོད་ཡིན་ན་ཁོ་ཨ་བ་གི་ཁ་མ་ཡོད། ཁོ་ཁྱོད་ཞི་མོ་ཟིག་གི་ཁ་མ་ཡོད། ཁྱེར་གེ་ཁོ་ཨ་བ་ཟིག་གི་འདང་ཡོད་ན་ད་ནམ་རྒྱུན་ཁྱོད་ཡོད་ཤོག་དེ་ཁྱེར་ཡོད་ཡོད་ནི་རེད། ད་ཨ་མ་ཡོད་དུས་ད་ཚོ་ཁྱོད་སྡུག་ན་ཐང་ར་ད་མེད་དུས་ད་ཚོ་ཨོ་ལེ་ད་དྲག་ནི་རེད། ཁྱེར་གེ་ཡོང་ཡོད་ཤོག་ཡོད་ཡོད་ནི་རེད། རེད་དྲ་ཡང་ཁོས་ཁྱོད་ཅིག་ཕྱིར་ནས་བཟོ་ཟེ། ཨོ་ཡ་ད་དུ་མོ་དུ་བདེ་སང་ར་ཡོང་ད་ལི་ཁོ་ཐོ་ནི་ཁ་བརྡ་ཡི་ད་ར་དུ་ཅང་ཁོ་དབང་ཆ་ནི་འདྲ་ཉན་ནི་མ་རེད། ཨོ་དུག་ཟི་ད་ལི་ཁ་བརྡ་ཡི་གི་ཟེ། དེ་འདྲ་ད་དུག་དང་ད་ཕྱིར་སྐོར་རི་བུ་ལོང་ཟིག་ཕྱིར་སྐོར་རི་བུ་ལོང་ད་ཨ་མ་ཡོད་ཐོ་འདྲི་ཐོ་འདྲི་ཟིག་ཉན་ནི་མ་རེད། ད་ཨ་མ་མེད་དྲི་ཧ་ཡི་རེ་སོ་ཅིག་འགྱོ་གི་ད་ཚིག་དུག་ད་མོ་ཕྱིར་ར་ཡོང་ད་ལི། མོ་ཕྱིར་ར་ཡོང་ད་ལོ་17་ཡིན་དུས་གི་ལོ་དེ་ད་ཡ་གཉིས་ཀ་ད་ཨེ་ཐེ་ཡི་ད་ཚིག་ཚིག་ན་ད་ཁོང་ཉ་ཁ་རི་ཧ་ལི། དུ་མོ་ཡི་དང་ན་ད་མོ་ཡིན་ན་ར་བ་གི་ཅིག་ཙ་གི་ཙི་གི་ཆི་ཟེར་གོ་ནི་རེད། ཕྱུགས་ལས་གི་འབྲོག་ལས་གི་སྐོར་ད་བཟོ་ར་ད་ཅིག་ཨ་ལ་བ་ལ་ཅིག་བ་གི་མི་ཤེས་རྒྱུ་ར་མེད་གི་དུ་གི་ད་ལི། ད་ཁོང་ཉ་ཁ་རི་ཧ་དང་ཟིག་དུ་གི་དང་ད་མོ་ལོ་17་རེད། ད་ཁོང་ཉ་དུ་གི་ད་ལི་བ་གི་ཁ་རི་ཧ་ལི་དུ་གི་ན་ད་ཤེས་གི་བ་གི་ངོ་མ་ཞ་ཞིག་བུད་སོང་ནི་རེད། ད་བྱ་བ་དོག་པོ་བཟོ་མེད་ན་ར་ད་ངོ་མ་བ་གི་ད་རང་གི་དགའ་ས་གི་ཉེ་དེ་རོགས་ནི། ཅིག་སྐྱིད་ཅིག་ཡོད་ནོ་ཚོད་ཅིག་ཅིག་ཡ་མཚན་ཟིག་དེ་ཡེ་ད་ཅིག་ད་ནི་ད་མོ་ལོ་18་ལ་བུད་དོ། མོ་རྒད་པོ་ད་ར་ཁོང་གཉིས་ཀྱི་བར་ན་ལོ་6་ཡོད་ཟིག་གོ་ཀ། ད་ངས་དང་མ་བཤད་རྒྱུ་བརྗེད་སོང་ཟིག་མོ་ཨ་མ་ད་ལོ་18་ལས་འདྲི་མོ་ཡོད་ནི་ཟིག་གོ་ཀ། ད་མོ་ལོ་18་ལས་འདྲི་ད་ཚོ་མོ་ཨ་མ་ད་ལོ་36་ཡིན་ནི་དེ་མོ་ཟིག་རེད། མོ་རྒད་པོ་ཁོང་གཉིས་ཀྱི་བར་ན་ལོ་6་གི་ཁུར་གི་ཆེ་གི། མོ་ལོ་16་འདྲི་ད་ཚོ་མོ་རྒད་པོ་ད་ཁོང་གཉིས་ངོ་ཤེས་ནི་རེད། ད་རེས་ཁུར་གི་ལོ་22་ཟེར་གོ་གི། ཨོ་ཡ་ད་ངས་བཤད་རྒྱུ་བརྗེད་སོང་ཟིག་དེ་མོ་ཟིག་རེད། བར་ན་ལོ་དེ་མོ་ཟིག་སོང་གོ། དེ་འདྲ་མོ་ལོ་18་ལ་བུད་ནི་ལོ་དེ་ད་ཁུར་གི། ད་གི་ཁིར་གི་ཨ་བ་གི་ནུ་ཟིག་ག་ད་དེ་མོ་ཚོང་རྒྱག་ནས་ད་བ་ར་དེ་མོ་ད་ཡར་མར་གི་བཟོ་གྲྭ་ར་དེ་སྐོར་གོ་ནས་ཅིག་དེ་མོ་ཟིག་ག་ཅིག་ཚོང་བ་བཙལ་ཡ་ཟིག་དེ་འགྲོ་གི་ད་ཁོ་ཚོང་རྒྱག་གི་འགྱོ་ཡ་ཟིག་